རིང་སང་ཉིན། སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན། ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པས་སྤང་བའི་འགྱོད་པ་མེད། ངས་ཡིད་ཆེས་བྱས། ཡིད་ཆེས་བྱས། Hello guys, ད་ང་ཡོད་ད། བོད་ད་རེས་ག་ས་གང་ནས་ཡོད་ད་ང་དར་ལྕོག་འདི་ག་རུ་ཙམ་ཞོག་རེད། ག་བར་གོ་ཚུགས་མ་སོང་། འདི་ལས་ག་ན་ཉན་པ་དོ། འདི་ལས་ག་ཉན་པ་དོ། Or else ང་ཡོད། འདི་ཇན་པ་ཞིག་ག་ཡིན་ན་ཡོད། སྐོར་གང་ཡོད་ཞིག་ག་མ་ཡོང་མཐོང་མི་འདུག Or else ང་འདི་དང་། འདི་ག་ནས་རིང་ནས་ཡོད། ང་ཨོ་མ་འདི་མོ་གཉིས་དང་འདི་ཏིག་ཏིག་ཏིག་གང་ཞིག་འདི་ལས་ག་ཡིན་ཏེ། འདི་ག་ལ་ཟེར། ཉེ་བ་འདུག་ཉེ་བ་འདུག་འདི་ག་རིང་པོ་འདུག་འདི་ག་ད་ང་ཚོ་མ་རེད། Or else ང་འདི་ལ་ག་ཡིན་ཟེར། I want idea. Or else ང་ཡོད། བོད་ད་ཅི་འདི་ཡོད། Sorry འདི། གང་ཚོད་འདི་ག་འདི་ག་འདི་ག་ད་ཁོ་ཚོ་དོ་ཉེ་བོ་འདི་ཡོད། འདི་ག་ད་འདི། འདི་ག་དོ་ཉེ་བོ་འདི་ཡོད། That's why. ང་ཡོད་ཁ་ཤས་ན་ནི་ཡོད་ད། I have one option, that is to cut it into two pieces and I will stick it over here. འདི་མ་འདུག་ག་ཤི་ཏོ་ངོ་། Hello ཚང་མ་ལ་ད་ང་ཚོ་ཡོད་ད། ཀ་ཡ་ཀིང་ནང་ང་འགྲོ་རེད། ཀ་ཡ་ཀིང་ལ་ཚོ་ནི་བིཆ་ལ་འགྲོ་རེད་དེ། དེ་ལ་ཡོད་དེ་ཞིག་རེད། Just ཞག་just hold on. Just ཨ་ནི་ངས་འགྲོ་དགོས་དེ་ཟེར་ཞིག་ཨ་ནི་ཨ་ལན་ཏེ་འོང་ཀ་ཡ་ཀིང་དང་བིཆ་ལ་འགྲོ་ཡིན་ཚང་མ་ལོ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མཐར་ཐུག་ཁྱེད་རང་མ་ཤི། ལྔ་བཅུ་ཞིག་འདུག་ཡང་ཡོད། ཨ་ནི་ལི་ཝ་ང་ལ་ནི་ཏོ་ཞིག་སོ་ལེ་ད་ཧ་མ་སི། བིཆ་ལ་ང་ཤིང་མེ་ཡོ་མེམ་ཏེ་ཡོ་ན་ཏེ་ཏེ་ཁོང་དང་མ་ཏེ་ཏེ་ཏེ་རང་ནི་ཡོ་ད་ལི་ཏེ་ཁོང་མ་ཏེ་ཏེ་ཏེ་ལ་མེ་བོ་རེད། ང་ཚོ་སླེབས་སོང་ད་ཀ་ཡ་ཀིང་ནང་ང་། ཆུ་གས་ཆུ་ལྗང་གུ་ལྗང་གུ་འདི་གས། ཨ་མ་ཇུ་ད། དེ་ལ་བིའུ་ཉང་འདུག་ལེ། དེ་རྒྱ་གར་ནང་ལ་ལའིབ་ཇེ་ཀེ་ཊི་ཡོད་འདུག་འདི་ལའང་རེད། ལའང་ཧོ་ཀེམ་ར་ཤ་ཡིན་ན་ཀེམ་ར་ནང་མང་པོ་ལེན་ངོ་ཚ་ཡོད་ལ་སོ་གའི་སི། གལ་སྲིད་རང་ཚོ་ལའང་ལྟ་འདོད་པ་ཡོད་ན་ཀོ་མེན་ནང་བྲིས་རོགས་བྱེད། ལའང་ནེག་སི་བི་ཌིའོ་ནང་ངུ་སྟོན་ལའང་ཡོད། ཨ་འདི། ཝའོ་དེ་ལ་བིའུ་ཉང་འདུག་ལེ། ཀ་མ་ཇུ་ད། ཇུ་ཡ། ཇུ་ཡ། ཝའོ་བིའུ་ཉང་ཉང་འདུག་བིའུ་སྐྱིད་པོ་རེད། ང་ཚོ་ད་ལྟ་ཡ་ད་ང་ཚོ་ག་རེ་མེང་གྲུབ་ལ་བྲོས་རེད། Kind of མེང་གྲུབ་རེད། ད་བིའུ་ཉང་པར་འདུག་ལ་ཡིན་གའི་སི། ད་ཞན་རེད་གའི་སི། Oh no. དེ་ཀེ་ཀེ་ཞེས་ཡིན་ནའོ་འདི་ར། འདི་ར་to the view ད་ང་ཚོ་བྲོས་རེད། Let's go guys. ང་ཞེ་ས་ཀེམ་ར་ཙུམ་ཡག་པོ་མི་འདུག་Wow. Anna, say hi, Anna. ཚོ་ཕ་དེ་རེད་གའི་སི། མེང་གྲུབ་ལ་ང་ཞེ་ད། ང་དེ་ང་ཞེ་མ་ཞེ་བས་དེ་ཚོ། མ་དེ་ང་ཞེ་མ་ཞེ་དེ་ད་གའི་སི། ཉང་རེད་ལེ་དེ། མ་དེ་ང་ཞེ་མ་ཞེ་ཝེ་ང་ཞེ་ངོ་འདི་ནས། དེ་འདི་དེ་ད་ང་ཚོ་མེང་གྲུབ། ཝེ་ང་ཞེ་དེ་ད། ལ། པ་གཅིག་ལ་ནས་ཀྱང་། ཏག་ཏག་ཅི་ཡང་ལ་ཁེ་མེད་ནས་ཀྱང་། ཅི་བྱེད་སེམས་ཉི་མ་ཤར། ད་ཡ་འདི་མེང་གྲུབ་བི་ཟེར་དེ་ལས་སོ། དེ་རིང་ནི་ཅི་ཟེར་དུས་ཁ་པར་ལ་བལྟས། དུས་ཚོད་དང་མ་འདྲ་ཅི་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངས་བསྟན་འཛིན་ ཕར་མི་འདུག་གས། ཀེམ་ར་ཡག་པོ་བྱེད་མཁན་ཞིག་འདུག་ཀེམ་ར་ང་ཚོ་ལ་རེད་འདུག་ལའོ་སི་མེང་གྲུབ་འདི་འདུག་ད། ཁོང་ཀི་ཏོ་པ་ཞིག་ཞིག་ད། འོ་འདི་ནང་ནི་ཅི་ཡོད་ད། སན་སེཊ་ཁོ། འདི་དང་སན་སེཊ། ཨོ་དེ་ཤི་ནའོ་དུས་ཀྱི་འདི་དང་ཞེ་སར། ངས་ཤི་དེ། སྨྱུག་མ། བོར་དང་སྨྱུག་མ། ཞོགས་ཀས་བྱེ་ཐང་གི་འགྲམ་ཉེ་གི་བྱེ་ཐང་གི་ལམ་ཁ་གང་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ་མཉམ་དུ་བཏང་གི། ད་ལྟ་ཀ་ཡེ་གི་ནང་བསྡད་དུས་ག་ཡེ་ནི་གི་ཡོད་མི་ཚེ་ནང་རིགས་སེམས་པོ་ཞིག་ཡོང་དུས་ལའིབ་ཀྱི་ཐོག་ལས་བོ་ཏིང་ཤིང་ཞིག་རེད་ད། མ་ཆུ་གི་ཤིང་མེ་ཡོད་དུས་ཡོད། བིའུ་མྱང་དང་བིའུ་སྐྱིད་པོ་བྱས་འདུག་ག་ཡེ། སྐད་ཐག་ག་འདི་དང་ཤེས་མ་ཆོག་ཨང་ཞེས་འདུག་ནི། འདི་ཀ་པ་ལི་སྐྱིད་ཏོག་ཏུ་བྱ། ཚོགས་དེ་སྐྱིད་པོ་འདུག་ཡོད་ཡིན་ནི་ང་སེམས་ནང་ཞེས་འདུག་ག་ཡེ། འདིར་རེད་ག་ཡེ་དེ་དང་། ཧ་ལས་ད་ག་དེ་ཡོད་ཁ་རེ་དེ་རིང་དགའ་ལྡན་ལྔ་མཆོད་རང་བཞིན་ནི་ངའི་རུམ་ག་ཅིག་གི་གུང་ལ་ཁ་རེ་ཡང་ལ་གསུམ་པར་ཡང་ལ་ཆུང་ཆུང་གསུམ་ཡོད། ངའི་རུམ་ལ་སྤེ་སི་མི་འདུག་ཡོད། ཡང་ལ་པར་གོ་གསུམ་སོ། ཡང་ལ་དེ་ལྔ་པར་རེད་པ། ལྔ་ག་ཡོད་རླུང་མ་གི་ཡང་ལ་མི་ཤི་འགྲོ་ཡུ་ཆི་ནི་ཡོད། ཡང་ལ་གང་གསུམ་པར་རེད་པ། ཡང་ལ་གསུམ་ད་པོས་ཤི་པར་ཡིན། དེ་རིང་དགའ་ལྡན་ལྔ་མཆོད་ཁ་རེ་ཞིམ་སྤྱོད་རང་བཞིན་ནི་སང་ཉིན་མང་པོ་པར་རེད། སང་ཉིན་ཁ་རེ་ལྔ་མཆོད་རང་ནི་ངའི་པོས་ཤི་པར་ཨ་ནི་ཁ་རེ། ངའི་ཁ་རེ་སྤོས་བླུགས་ས་ན་བླུགས་ཡིན་པ་དེ། ངའི་ཞིག་སྤོས་བླུགས་ས་ལོག་ཞིག་པར་ནེགསི། གང་ལ་ངའི་ཞིག་དཔེ་ཆ་དང་གོང་ཚོད་ཆགས་ཐེབས་ཡོད་རང་སྤོས་བླུགས་ས་ན་བླུགས་ཡིན། ཚང་མ་ལོ་ཨ་ནི་བརྙན་ཐུང་འདི་ག་རང་ཙམ་བྱས་ཡིན། ཨ་ནི་དེ་རིང་བརྙན་ཐུང་ནང་ལ་ང་ཚོ་མེང་གྲུབ་ཀ་ཡེ་ཀིང་དང་འགྲོ་རེད། ཨ་ནི་ཨིས་ནིར་ཁ་ར་ཌེལ་ཊ་བིཆ་ཙམ་འདུག་ཡོད། ཀ་ཡེ་ཀིང་ནང་ས་འདུག་ཡོད། དང་པོ་ལ་ང་ཚོ་ཁ་ར་ཆུ་ཚོད་ནང་ནས་སྐར་མ་15་བཟོ་འདུག་ཡོད། ཨ་ནི་ཁོང་ཚོ་ཕ་གི་ཡོད་མེང་གྲུབ་ཨེ་རི་ཡ་ལ་ཁོང་ཚོ་ཁ་ར་ང་ཚོ་མ་བབ་ཀ་ཡེ་ཀིང་ནང་འགྲོ་འདུག་ཡོད། ཨ་ནི་ལ་སྒོར་མོ་400་འདུག་ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་བརྙན་ཐུང་མུ་མཐུད་ནས་གཟིགས་ཡོད་ལ་དེ་རིང་ནང་ཨ་ནི་ང་བི་ཌིའོ་ཨིན་དེ་ཨིན་ཊྲོ་ལ་ཡག་པོ་བཟོས་ར་མ་སོང་། ཁ་ལ་བི་ཌིའོ་ང་ཧོབ་གོ་ལ་བཟོས་ཡིན་པ། བི་ཌིའོ་ཨིན་དེ་བཟོས་མི་སེ་པི་ལན་མེད་ཡོད། དང་པོ་ཡང་རུམ་དེ་ཌེ་ཀོ་རེ་ཤན་དུ་ཕྱིན། ཨ་ནི་ནེགསི་ཁ་ར་ཨིབ་ནིང་ས་ཀོ་ལེཇ་ཐོན་ནས་སེ་པེམ་བར་དེ། ཨ་ནི་ཁ་ར་ཀ་ཡེ་ཀིང་དང་ཇོ་མེང་གྲུབ་ཀ་ཡེ་ཀིང་དང་མ་ལེ་ཡིན། ཚང་མ་ལོ་ནི་བརྙན་ཐུང་ད་ནང་རྣམ་པ་ཚོ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།